ལགས་སོ། ད་གཤམ་ལ་ཡང་ཨ་ནི་རིག་སྔགས་ཟེར་ཡ་དེའི་སྐོར་དེ་ལ་ཡང་འགྲེལ་བཤད་ཅིག་ཞུ་ཡ་རུ་འདུག་ཟིན། ད་རིག་སྔགས་ཟེར་ཡ་སྐོར་ལ་འགྲེལ་བཤད་ཞུ་དུས་ཙམ་ད་དེ་ལ་ཡང་ཐོག་མར་ད་ལྟ་གདོད་མའི་གི་གསུང་རབ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་རིག་སྔགས་བཀག་འགོག་བྱས་པའི་གི། ད་བཀག་འགོག་བྱས་པའི་གི་ད་རིག་སྔགས་ག་རེ་ཡིན་པ། དེ་ཚོའི་སྐོར་ཅིག་ཞུ་དགོས་བསམ་སོང་། དེ་ཡང་ཐོག་མར་དང་པོ་དེ་ལ་ཡང་ལུང་། ད་ལྟ་པཱ་ལིའི་གི་འདུལ་བ་ལུང་ག་རེ་ཟེར། མདོ་སྡེ་ལུང་སྡེ་བཞི། སྡེ་ལྔ། མདོ་སྡེ་ལུང་སྡེ་ལྔ་ཟེར་ལབ་ན་འགྲིག་གི་རེད། ལུང་སྡེ་ལྔའི་གི་ནང་ལོགས་ལ་ཡ། ཨ་ནི་ལུང་སྡེ་ལྔའི་ནང་ལོགས་ལ་ད་ལུང་རིང་པོ་ཟེར་ཅིག་ཡོད་རེད་པ། ལུང་རིང་པོ་ཟེར་ཡ་དེ་གི་ནང་གི་ཨ་ནི་མདོ་ཚན་པ་དང་པོ་དེ་ལ། དང་པོ་དེ་ཚངས་པའི་དྲ་བའི་མདོ་ཟེར་ཡ་དེ་འདྲ་ཅིག་ཡོད་པ་ཡིན་པ་རེད། ཚངས་པའི་དྲ་བའི་མདོ་ནང་ལོགས་ལ་ཨ་ནི་རིག་སྔགས་མང་པོ་ཅིག་བཀག་བཞག་རེད། རིག་སྔགས་མང་པོ་ཅིག་ཉམས་ལེན་བྱེད་ཆོག་གི་མེད། བྱས་བྱས་བཀག་འགོག་གནང་བཞག་རེད། དེའི་སྐོར་དེ་ངས་ཞུ་དགོས་བསམ་སོང་། ད་དེ་ཡང་སྤྱིར་བཏང་གོང་དུ་ད་གིན་གོང་དུ་ཞུས་པ་ནང་བཞིན་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་ཡང་བེད་སྤྱོད་གནང་། དེའི་ནང་ལོགས་ལ་ཡང་ཨ་ནི་བེད་སྤྱོད་གནང་བའི་གི་ད་ལྟ་ཚིག་ལེགས་སྦྱར་གྱི་ཚིག་བི་དྷྱ། པཱ་ལིའི་སྐད་ལ་བི་དྷྱ། ལེགས་སྦྱར་སྐད་ལ་བི་དྷྱ་ལབ་དགོས་རེད། བི་དྷྱ་ཡང་ན་པཱ་ལིའི་སྐད་ལ་བི་དྷྱ་ཟེར་ཡ་རེད། དེ་ཨ་ནི་བོད་སྐད་ཐོག་ལ་ཚུར་བསྒྱུར་བ་ཡིན་ན། ཨ་ནི་རིག་པ་ཟེར་དུ་ཆགས། ར་གོ་རི་ག་རིག་པ། རིག་པ། ད་རིག་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ན། གནའ་སྔ་མོའི་གི་མི་དེ་ཚོའི་གི་བི་དྷྱ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། བི་དྷྱ་ཟེར་ཡ་དེ་ངོ་མཚར་ཆེ་བའི་གི་རིག་སྔགས། ངོ་མཚར་ཆེ་བའི་རིག་སྔགས་ཟེར་ལབ་པ་ག་རེ། ད་ཁོ་རང་ལ་ནུས་པ་ཁྱད་པར་ཅན་ཅིག་ཐོན་གྱི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ངོ་མཚར་ཆེ་བའི་གི་རིག་སྔགས། རིག་སྔགས་ཀྱི་ལས་མང་པོ་ཅིག་བྱས་ཡོད་རེད་པ། ཞི་རྒྱས་དབང་དྲག་གི་རིག་སྔགས་ཀྱི་ལས་མང་པོ་ཅིག་སྔོན་མ་གནའ་སྔ་མོ་རྒྱ་གར་ལ་ཡང་ཡོད་པ་ཡིན་པ་རེད། བྱས་ཙང་ད་བི་དྷྱ་ཟེར་ཡ་དེ་ངོ་མཚར་ཆེ་བའི་གི་རིག་སྔགས་ལ་ཡང་ངོས་འཛིན་བྱས་ཅིག་བྱས། རིག་སྔགས་དེ་སྐབས་དེ་དུས་ཙ་ནས་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཚན་རིག་ནང་བཞིན་འདྲ་པོ་ཆགས་བསྡད་ཡོད་ཟེར། ཚན་རིག་ནང་བཞིན་འདྲ་པོ་ཅིག་རེད་ཟེར་ལབ་པའི་རྒྱུ་མཚན་ག་རེ་ཟེར་ན། ད་རྒྱུ་ངེས་ཅན་ཅིག་ལ་བརྟེན་ནས་འབྲས་བུ་ངེས་ཅན་ཅིག་ཡོང་གི་རེད་ཟེར། ད་དཔེར་ན་ང་ཚོས་ག་རེ་ལབ་དགོས་རེད་ད། ད་དེང་སང་ཚན་རིག་གི་ཐོག་ལ་བྱས་པ་ཡིན་ན། ཨ་ནི་ད་ག་རེ་ལབ་དགོས་རེད་ད། དཔེར་ན་ད་སྟབས་བདེ་པོ་ཅིག་བཤད་པ་ཡིན་ན། ད་ཚན་རིག་གི་འགྲོ་སྟངས་ལ་བྱས་པ་ཡིན་ན། ཨ་ནི་ག་རེ་ལབ་དགོས་རེད་ད། ད་འདི་ཚན་རིག་ལབ་རོགས་ལབ་མ་རེད་ད། ཧའི་ཌྲོ་ཇེན་དང་ཨོག་སི་ཇེན་གཉིས་མཉམ་དུ་ཡོད་པ་ཡིན་ན། ཨ་ནི་ཆུ་ཡོང་གི་རེད་ཟེར་ཡག་བཟོ་འདྲ་ཅིག་ད་དེའི་རྣམ་པའི་བཟོ་འདྲ་ཅིག་ད་གང་ལྟར་རྒྱུ་ངེས་ཅན་ཅིག་ལ་བརྟེན་ནས་འབྲས་བུ་ངེས་ཅན་ཅིག་ངེས་པར་དུ་ཁོ་འབྲས་བུ་ངེས་ཅན་ཅིག་ཐོན་གྱི་ཡོད་པ་ཡིན་དུས་ཙང་ནས། ད་དེང་སང་ཚན་རིག་དེ་ཁོ་ང་ཚོས་ཡིད་ཆེས་ཞེ་པོ་བྱེད་ཀྱི་ཡོད་རེད་པ། ཁོ་ཚན་རིག་ཟེར་ཡག་དེ་ཁོ་རང་རྒྱུ་རྐྱེན་རུ་དེ་ཁོ་རང་ལ་ཚང་དགོས་ཡ་རུ་ག་རེ་ཡོད་པ་ཡིན་ན། དེ་ཚང་སོང་ན་འབྲས་བུ་གཅིག་ངེས་པར་དུ་ཐོན་གྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོས་ཚན་རིག་ལ་ཡིད་ཆེས་ཆེན་པོ་བྱེད་དགོས། ད་ག་ནང་བཞིན་སྐབས་དེ་དུས་རིག་སྔགས་ལ་ཡིན་ན་དེ་འདྲ་པོ་ཅིག་གི་ནུས་པ་ཅིག་ཡོད་ས་རེད། ཁོ་རང་རིག་སྔགས་ཅིག་བསྒྲུབས་པ་ཡིན་ན། ཁོ་དེ་བསྒྲུབས་པ་ཡིན་ན་དེ་ལ་བརྟེན་ནས་ནུས་པ་ཐོན་ཡ་ཡོད་པ་ཅིག་བྱས་ཙང་། ད་སྐབས་དེ་དུས་རིག་སྔགས་དེ་དེང་དུས་ཀྱི་ཚན་རིག་གི་བཟོ་ལྟའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ན་ད་བི་དྷྱ་ཟེར་ཡག་གི་ཚིག་དེ་ལ། ད་ལྟ་གདོད་མའི་གི་ནང་པའི་གསུང་རབ་ནང་ལོགས་ནས་གསུངས་བཞག་པའི་བི་དྷྱ་ཟེར་ཡག་གི་ཚིག་དེ་ལ། ཨ་ནི་ཚིག་གམ་བི་དྷྱ་ཟེར་ཡག་དེ་ལ་དབྱེ་བ་རུ་ཕལ་ཆེར་གཉིས་ཕྱེ་ཡ་ཡོད་ཟེར། དབྱེ་བ་གཉིས་ཕྱེ་ཡ་ཡོད་ཟེར། ག་རེ་ཟེར་ན། དང་པོ་དེ་སངས་རྒྱས་ཀྱིས་ཁས་ལེན་གནང་བའི་རིག་པ་ལབ་མ་རེད། སངས་རྒྱས་ཀྱི་ངོས་ལེན་ཡོད་པའི་གི་རིག་པ་གཅིག་བི་དྷྱ་གཅིག་སངས་རྒྱས་ཀྱི་ངོས་ལེན་མེད་པའི་གི་བི་དྷྱ་གཅིག་ཟེར་མ་རེད་པས། སངས་རྒྱས་ཀྱིས་ད་ཁས་ལེན་ཡང་ངོས་འཛིན་ཞལ་གྱིས་ བཞེས་པའི་གི་ད་བི་དྱ་གཅིག་དང་ཞལ་གྱིས་མི་བཞེས་པའི་བི་དྱ་གཅིག་ཞལ་གྱིས་བཞེས་པའི་བི་དྱ་ཟེར་དེ་དཔེ་ཆ་བཞག་པ་ཡིན་ན་སངས་རྒྱས་ཀྱི་བཀའ་ཡི་ནང་ལོགས་ལ་ཡང་མཐར་ཐུག་གི་མཁྱེན་པའམ་མཐར་ཐུག་གི་ཡེ་ཤེས་ལ་རིག་པ་ཟེར་ལབ་ཀྱི་ཡོད་རེད་བ། བི་དྱ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ད་དེ་འདྲ་བ་ཅིག་གིས་དེ་ལྟ་བུའི་གི་ཨ་ནི་རིག་པའམ་དེ་ལྟ་བུའི་གི་བི་དྱ་དེ་ཨ་ནི་སངས་རྒྱས་ཞལ་གྱིས་བཞེས་པ་ཟེར་བ་གདོད་མའི་གི་ནང་བསྟན་ཆོས་ལུགས་ནང་ལོགས་ལ་སངས་རྒྱས་ཞལ་གྱིས་བཞེས་པ་ཡིན་པ་ཅིག་ཁས་ལེན་དགོས་རེད་བ། ད་སངས་རྒྱས་ཀྱི་ཞལ་གྱིས་མི་བཞེས་པ་དེ་ག་རེ་ཟེར། ཞལ་གྱིས་མི་བཞེས་པ་ཙམ་དུ་མ་ཟད་པའི་སངས་རྒྱས་ཀྱི་དགག་པ་གནང་ཡག་གི་རིག་པ་དེ་ག་རེ་ཟེར་ན། ད་ལྟ་ཚངས་པའི་དྲ་བའི་ནང་ལོགས་ནས་བསྟན་པའི་གི་ད་རིག་པ་མང་པོ་ཅིག་ཡོད་རེད། བི་དྱ་མང་པོ་ཅིག་དེའི་བི་དྱ་དེ་ཚོ་ཚང་མ་ལོ་དེ་དབྱེ་བ་གཉིས་པའི་ཁོངས་སུ་གཏོགས་ཡོད་རེད། སངས་རྒྱས་ཀྱི་ཞལ་གྱིས་མི་བཞེས་པའི་གི་བི་དྱའམ་ཞལ་གྱིས་མི་བཞེས་པའི་གི་རིག་པའི་ཁོངས་སུ་གཏོགས་པ་ཡིན། དེ་སངས་རྒྱས་ཀྱི་དགག་པ་གནང་སའི་གི་བི་དྱའམ་རིག་པ་དེ་ཡང་དེ་ཡིན། དེ་ལ་ཡང་ཨ་ནི་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། དེ་ལ་དོན་མེད་ཀྱི་རིག་པ། ཏི་ར་ཅ་ན་ལབ་བྱས། ཏི་ར་ཅ་ན། ཏི་ཅ་ན། ཧ་གོ་མ་སོང་། ད་གང་ལྟར་བྱས་ནས་བི་དྱ་ཟེར་ཅིག་ད་དོན་མེད་ཀྱི་རིག་པའམ། ཡང་ན་དེ་ག་རེ་ཟེར་ད། མཚམས་མཚམས་དོན་མེད་ཀྱི་རིག་པ་ལ་འགྱུར་གྱི་འདུག་ཡང་ན་མཚམས་མཚམས་བྱོལ་སོང་ཟེར་ཡག་ཏི་ར་ཅ་ན་ཟེར་ཡག་དེ་ལ་ཡང་ཨ་ནི་བྱོལ་སོང་གི་དོན་དག་ཡང་ཡོད་རེད། བྱོལ་སོང་ང་རང་ཚོ་དུད་འགྲོ་ཟེར་ཡག་ཅིག་ཡོད་རེད་བ། དུད་འགྲོའི་གི་དོན་དག་ཡང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དོན་མེད་ཀྱི་རིག་པ་ཟེར་ཡག་དེ་ལ་བྱོལ་སོང་གི་རིག་པ་ཡང་འགྱུར་གྱི་འདུག་བ། བྱོལ་སོང་གི་རིག་པ། རྒྱ་ཡིག་ནང་ལོགས་ལ་ཕལ་ཆེར་རྒྱ་ཡིག་གི་གསུང་རབ་མང་པོ་ཅིག་གི་ནང་ལ་བྱོལ་སོང་གི་རིག་པ་ཟེར་བསྒྱུར་ཤག་ད་གང་ལྟར་ཡང་ད་ལྟ་ལུང་སྡེ་བཞིའི་ནང་གི། ལུང་སྡེ་ལྔའི་ནང་གི་ཚངས་པའི་དྲ་བའི་མདོ་དང་དགེ་སྦྱོང་གི་འབྲས་བུའི་མདོ། དེ་གཉིས་གཉིས་ཀ་ལོ་ད་ལུང་རིང་པོའི་ནང་ལ་ཡོད་རེད། དེ་གཉིས་ཀའི་ནང་ལོགས་ལ་ཡང་ཨ་ནི་དོན་མེད་ཀྱི་རིག་པ་མ་འདྲ་བ་མང་པོ་ཅིག་གསུངས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཚངས་པའི་དྲ་བའི་མདོའི་ནང་ལོགས་ལ་ཨ་ནི་དོན་མེད་ཀྱི་རིག་པ་ག་རེ་ག་རེ་གསུངས་ཡོད་རེད་ཟེར་ན། ངས་དཔེ་མཚོན་ཙམ་ཞིག་སྤྱན་འབུལ་ཞུས་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ད་ཚངས་པའི་དྲ་བའི་མདོ་ནང་ལོགས་ལ་དོན་མེད་ཀྱི་རིག་པའི་གི་གྲངས་ལ་ཡང་ག་རེ་ག་རེ་བགྲངས་ཡོད་རེད་ལབ་ཡིན་ན། ལག་རིས་ཡན་ལག་དང་ཟེར་ཡ་དེ་གི་ད་ཕལ་ཆེར་ལག་པའི་རི་མོ་བལྟ་ཡག་དེང་སང་རྒྱ་གར་ལ་ལག་པའི་རི་མོ་བལྟ་བྱས་ཨ་ནི་དེ་ལ་བརྟེན་བྱས་ནས་ཨ་ནི་ཁྱོད་རང་ག་རེ་རེད། མི་ཚེ་ག་འདྲ་ཡོང་ས་རེད་ཟེར་བརྟག་དཔྱད་བྱས་ཡག་འདུག་ག་དེ་བྱས། མཚན་མ་དང་ཟེར་ཡ་དེ་ཕལ་ཆེར་མོ་འདེབས་ཡག་ལ་རྒྱ་ཡིག་ནང་ལ་མོ་འདེབས་པ་བྲིས་འདུག་མོ་འདེབས་པ་བྱས། ཨ་ནི་ཅིག་ལྟས་བརྟག་པ་ཟེར་ཡ་ལྟས་འདྲ་མི་འདྲ་བྱུང་བ་དེ་ཚོ་ལ་ཡང་བརྟག་དཔྱད་བྱེད་ཡག་རྨི་ལམ་ལ་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་གྱི་ཨ་ནི་ལུས་ལ་བརྟག་དཔྱད་བྱེད་ཡག་དཔེར་ན། བསྐལ་པ་སྔ་མོ་རྒྱ་གར་ལ་ཡང་ཅིག་དཔེར་ན་སངས་རྒྱས་བཅོམ་ལྡན་འདས་དང་པོ་སྐུ་འཁྲུངས་པའི་སྐབས་ལ་ཡང་ཨ་ནི་ཡང་སྐུ་གཟུགས་ལ་ཡང་བརྟག་དཔྱད་བྱེད་མཁན་ཟེར་མ་རེད་པས། སྐུ་གཟུགས་ཀྱི་མཚན་མ་ལ་ཡང་བརྟག་དཔྱད་བྱེད་མཁན་དེ་འདྲ་མཁས་པ་དེ་འདྲ་བྱུང་བྱས། མཁས་པ་ཅིག་གིས་སངས་རྒྱས་ཀྱི་སྐུ་གཟུགས་འཁྲུངས་མ་ཐག་ཏུ་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་མཇལ་ཡོང་དུས་ཙང་། ཨོ་མ་འོངས་པ་ལ་ཡང་ཡང་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ས་རེད། ཡང་ན་ཨ་ནི་སངས་རྒྱས་ཆགས་ས་རེད་ཟེར་དེ་འདྲའི་ལུང་བསྟན་བརྒྱབ་པ་རེད་པ། བྱས་ཙང་དེ་འདྲས་ཀྱི་ཡང་སྐུ་ལུས་ཀྱི་མཚན་མ་ལ་ཡང་བརྟེན་ནས་ཨ་ནི་ཡང་ཁོ་རང་ཅིག་ག་རེ་ཟེར་བརྟག་དཔྱད་བྱེད་ཡག་རེད་པ་ཅིག་ཡོད་ས་རེད། ཨ་ནི་བྱི་བས་ཟོས་པ་བརྟག་པ། མཚམས་མཚམས་ཡང་བྱི་བ་དེ་འདྲའི་ཙི་ཙི་དེ་འདྲས་ཀྱིས་རས་ཀྱི་སོགས་དེ་འདྲ་ཞིག་ཟས་པ་ཡིན་ན། དེ་ཁོ་ཚོའི་སོ་རྒྱབ་སྟངས་དེ་ལ་བལྟས་བྱས་ཡང་བརྟག་དཔྱད་བྱེད་ཡག་ཅིག་ཡོད་ས་རེད། ད་ག་ནང་བཞིན་གྱི་མེ་ཡི་སྦྱིན་སྲེག་ད་དེང་སང་ང་རང་སྦྱིན་སྲེག་དེ་མང་ཆེ་མེ་ཡི་སྦྱིན་སྲེག་བྱེད་ཀྱི་ཡོད་རེད་པ། མེ་ཡི་སྦྱིན་སྲེག་གཟར་བུའི་སྦྱིན་སྲེག་གཟར་བུའི་སྦྱིན་སྲེག་ཟེར་ཡག་དེ་ཕལ་ཆེར་ང་ཚོའི་གི་དགང་གཟར་བླུགས་ཟེར་ཡག་ཡོད་རེད་པ། དགང་གཟར་དང་བླུགས་གཟར་ཟེར་བྱས་དེ་འདྲས་ཀྱི་ཐོག་ནས་སྦྱིན་སྲེག་བྱེད་ཡག་དེར་གོ་མེད་འགྲོ། འབྲུ་ཡི་སྦྱིན་སྲེག་འབྲས་ཀྱི་སྦྱིན་སྲེག་ད་འབྲས་ཀྱི་སྦྱིན་སྲེག་གཉིས་ཐོན་སོང་། དེ་ནོར་སོང་། ཁྱད་པར་མི་འདུག་ངས་འདི་བཟོ་བཅོས་བརྒྱབ་བཞག་གོ། ཨ་ནི་འབྲུའི་སྦྱིན་སྲེག་བྱས། འབྲས་ཀྱི་སྦྱིན་སྲེག་བྱས། དེ་ནས་ག་རེ་གསུངས་འདུག་ཟེར་ན། ཞུན་མར་གྱི་སྦྱིན་སྲེག་ཟེར་ཡ་དེ་མར་གྱི་སྦྱིན་སྲེག་ཨ་ནི་ཏིལ་མར་གྱི་སྦྱིན་སྲེག་བྱས། ཁ་ཡི་སྦྱིན་སྲེག་ཟེར་ཡ་དེ་ག་འདྲ་ཞིག་ཡིན། ཡག་པོ་ཆགས་གོ་མ་སོང་། ཁྲག་གི་སྦྱིན་སྲེག་བྱས། ཨ་ནི་སོར་མོའི་ཚིགས་ལ་བྱས། སོར་མོའི་ཚིགས་ལ། ཨ་ནི་ཁྱིམ་བརྟག་པའི་རིགས་པ། ཁང་པ་ལ། ཁྱིམ་གྱི་ནང་ལ་ཁང་པའི་ནང་ལ་ཡོང་ཅིག་བརྟག་དཔྱད་བྱེད་ཡ། དཔེར་ན་ས་དཔྱད་སོགས་ཅིག་མེད་འགྲོ། དེང་སང་འགྲོ་སྟངས་རེད། ས་དཔྱད་སོགས། ད་རྒྱ་སྐད་ལ་ཧྥུང་ཧྲུའེ་ལ། ཧྥུང་ཧྲུའེ་གི་སོགས་ཅིག་མེད་འགྲོ། ཨ་ནི་རྒྱལ་རིགས་ཀྱི་རིག་པ། ཅིག་རྒྱལ་རིགས་ཀྱི་རིག་པ་ཟེར་རེད། རྒྱལ་པོའི་རིགས་རྒྱུད་དེ་ཚོའི་གི་བྱེད་དགོས་ཨ་ག་ད་རིག་གནས་རབ་དེ་འདྲ་ཡོད་ས་རེད། ཅེ་སྤྱང་གི་རིག་པ། འབྱུང་པོའི་རིག་པ་ཟེར་དེ་འདྲེ་དང་གདོན་ལ་སོགས་པ་ལ་ཅིག་བརྟག་དཔྱད་བྱེད་ཡ་ལ་སོགས་པ་དེ་འདྲའི་གི་སྐོར་གྱི་རིག་གནས་དེ་འདྲ། ཨ་ནི་ས་ཡི་རིག་པ་ཟེར་དེ། ས་ཡི་རིག་པ་ཟེར་དེ་པ་ཅིག་ས་ཡི་གི་གཏེར་ཡོད་མེད་བརྟག་དཔྱད་བྱེད་ཡ་རབ་དེ་འདྲའི་ལ་གོ་ཡ་ཅིག་གསུང་གི་འདུག་བ། སྦྲུལ་གྱི་རིག་པ། ད་སྦྲུལ་གྱི་རིགས་འདྲ་མི་འདྲ་གི་སྐོར་གྱི་ཨ་ནི་རིག་གནས་དེ་འདྲ། དུག་གི་རིག་པ། དུག་གི་རིགས་འདྲ་མི་འདྲ་ཡོད་པ་དེ། སྡིག་པའི་རིག་པ་ཟེར་དེ་སྡིག་པ་དེ། སྡིག་སྲིན། ཆུའི་ནང་གི་སྡིག་སྲིན་དེ་མེད་འགྲོ། ཨ་ནི་བྱི་བའི་རིག་པ་ཟེར་དེ་ཙི་ཙིའི་རིག་པ་བྱས། བྱ་ཡི་རིག་པ་ཟེར་དེ་ཨ་ནི་བྱ་འདྲ་མི་འདྲའི་སྐོར་གི་རིག་གནས་དེ་འདྲ་བྱས། ཁྭ་ཏའི་རིག་པ་ཟེར་དེ་ཁྭ་ཏ་བྱ་རོག་གི་རིག་པ་བྱས། སྨིན་པར་བསམ་པ་ཟེར་དེ་ཨ་ནི་ཚེ་ཚད་བརྟག་པ་དེ་འདྲའི་ཅིག་མེད་འགྲོ་བསམ་བསམ་རེད་འདུག་ད་ཚེ་ག་ཚོད་བསྡད་ས་རེད་ཅེས་ལུང་བསྟན་རྒྱག་བརྟག་དཔྱད་བྱེད་ཡ་དེ་འདྲ་རེད་དེ། མདའ་ལས་ཡོངས་སུ་བསྲུང་བ་ཟེར་དེ་ཨ་ནི་བསྐལ་པ་སྔ་མོ་ད་མདའ་དང་མདུང་གྲི་ལ་སོགས་པ་དེ་བེད་སྤྱོད་བཏང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་མདའ་བརྒྱབ་པ་ཡིན་ན་ཨ་ནི་དེ་ལས་སྲུང་སྐྱོབ་བྱེད་ཡག་གི་སྐོར་གྱི་དེ་འདྲས་ཀྱི་པའི་རིག་པ་རབ་དེ་འདྲས་ཡོད་ས་རེད། དུད་འགྲོའི་སྐད་སྨྲ་བའམ། ད་དེ་འདྲས་ད་དུད་འགྲོའི་གི་སྐད་ཆ་བཤད་སྟངས་དེ་འདྲས་ཀྱི་སྐོར་ལ་ཡ་ཨ་ནི་བརྟག་དཔྱད་བྱས་ཞིབ་འཇུག་བྱེད་ཡག་ལ་སོགས། ད་དེ་ལ་སོགས་པ། གང་ལྟར། ད་ལྟ་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་དེ་ལ་སོགས་པའི་ད་གང་ལྟར་རིག་པ་མང་པོ་ཞེ་པོ་ཅིག་ད་རིག་པ་ཟེར་ན་འདྲ་འདུག་རིག་གནས་ཟེར་ན་འདྲ་འདུག་ཡང་ན་ཚན་རིག་ཟེར་ན་འདྲ་འདུག་ད་མང་པོ་ཞེ་པོ་ཅིག་བཀའ་བསྒོ་གནང་ཤོག་བྱས་ཙང་། དོན་དག་རྡོག་རྡོག་བྱས་པ་ཡིན་ན་སྐབས་འདི་ལ་ཡང་དོན་མེད་པའི་རིག་པའམ་ཡང་ན་བྱོལ་སོང་གི་རིག་པ་ཟེར་ཡ་དེའི་ནང་ལོགས་ཁོངས་སུ་ག་རེ་འདུས་ཡོད་རེད་ཟེར་ན། དཔེར་ན་ལག་པའི་རི་མོ་བཏང་ཡག་དང་རྨི་ལམ་བརྟག་པ་ལ་སོགས་པ་གི་ལྟས་དང་མཚན་མ་བརྟག་ཡག་གི་རིགས་གཅིག་བྱས། དེ་ནས་མེ་ཡི་སྦྱིན་སྲེག་བྱེད་ཡག་དང་ཞུན་མར་གྱི་སྦྱིན་སྲེག་བྱེད་ཡག་ལ་སོགས་པའི་གི་སྦྱིན་སྲེག་གི་རིགས་གཅིག་བྱས། དེ་ནས་ཁང་པ་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་གྱི་སྦྲུལ་འདྲ་མི་འདྲ་བརྟག་དཔྱད་བྱེད་ཡག་དུག་འདྲ་མི་འདྲ་བརྟག་དཔྱད་བྱེད་ཡག་དེ་འདྲས་ཀྱི་ད་རིག་པའམ་ཤེས་བྱ་སྣ་ཚོགས་པ་ཅིག་དེ་ཚོ་ཡིན་ན་ཡང་བཀའ་བསྒོ་གནང་འདུག་དེ་ནས་མདའ་སྲུང་བའི་རིག་པ་ལ་སོགས་པ་དེ་འདྲས་ཀྱི་བའི་དམག་རྒྱག་གཡུལ་རྒྱག་དང་འབྲེལ་བ་ཡོད་པ་དེ་འདྲས་ཀྱི་སྐོར། སྲུང་སྐྱོབ་བྱེད་ཡག་སྐོར་འབྲེལ་བ་ཡོད་པའི་དེ་འདྲའི་སྐོར་དེ་ཚོ་ཡིན་ན་ཡང་བཀའ་བསྒོ་གནང་འདུག་ད་དེ་ཙམ་དུ་མ་ཟད་པས་ད་འདིའི་རྗེས་ལ་མང་པོ་ཞིག་ཡོད་རེད། ངས་དེ་ལུང་དྲང་མ་དགོས་བྱས། དེའི་རྗེས་ལ་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་མཚོན་ཆ་བཟོ་ཡག་གི་རིག་པ། ཨ་ནི་ཡོ་བྱད་ཅ་ལག་འདྲ་མི་འདྲ་བཟོ་ཡག་གི་རིག་པ། ད་ག་ནང་བཞིན་སྐྱེས་པ་དང་བུད་མེད་ཀྱི་རྟགས། བུད་མེད་བརྟག་པའི་སྐྱེས་པ་དང་བུད་མེད་ཀྱི་མཚན་ཉིད། ད་སྐྱེས་པའི་རིག་པ་བུད་མེད་ཀྱི་རིག་པ་ཟེར་བ་དང་། ད་ག་ནང་བཞིན་དུད་འགྲོའི་མཚན་ཉིད་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་གྱི་དམག་དང་གཡུལ་རྒྱག་སྐོར་ལ་ཡང་ཅིག་ཡང་དེ་འདྲས་ཀྱི་པའི་རིག་གནས་དེ་འདྲས་ཡོད་པ་བྱས། ཤེས་བྱ་དེ་འདྲས་ཡོད་པ་བྱས། ཉི་ཟླ་གཟའ་ག་དུས་ཟིན་འགྲོ་འདུག་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་སྐར་མའི་གི་སྐོར་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་འཇིག་རྟེན་མཐུན་འཇུག་གི་ད་བྱ་བ་འདྲ་མི་འདྲ་རིག་གནས་འདྲ་མི་འདྲ་ཡོད་པ་བྱས། ད་ག་ནང་བཞིན་གྱི་རྩིས་དང་ཆབ་སྲིད་དང་། ད་ག་ནང་བཞིན་རྒྱུན་ལྡན་གྱི་འཚོ་བའི་གི་ཤེས་བྱ་མང་པོ་ཅིག་དང་། ཐ་ན་སྨན་དཔྱད་ལ་སོགས་པ། འདི་གི་དེ་ཚང་མ་ལོ་ཨ་ནི་དོན་མེད་ཀྱི་རིག་པ་ཡིན་བྱས་བྱས། བྱོལ་སོང་གི་རིག་པ་ཡིན། དོན་མེད་ཀྱི་རིག་པ་ཡིན་བྱས་བྱས་སུ་བཀག་འགོག་གནང་བའི་གྲས་ལ་ཡང་བཞག་གནང་འདུག་དེ་འདྲ་ཡིན་དུས་ཙང་ནས་འདི་ལ་བལྟས་ན་ང་ཚོས་ག་རེ་ཧ་གོ་རེད་ཟེར་ན། ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་རིག་པ་ཟེར་ཡ་དེ་རིག་སྔགས་གཅིག་པུ་ལ་གོ་གི་ཡོད་མ་རེད། རིག་སྔགས་གཅིག་པུ་བཀག་བཞག་པ་ཡིན་ན་ཡང་ཁོ་གཅིག་བསམ་བློ་གཏོང་ས་གཅིག་ཡོད་རེད། ཡིན་ན་ཡང་དེ་འདྲ་བྱ་དགོས། སྐབས་འདི་གི་རིག་པ་ཟེར་ཡ་དེ། དཔེར་ན་སྨན་དཔྱད་བྱེད་ཡ། སྨན་དཔྱད་ཀྱི་རིག་པ་དཔེར་ན་གསོ་བ་རིག་པ་སློབ་སྦྱོང་བྱེད་ཡ་དེ་བྱེད་ཆོག་གོ། ད་འཇིག་རྟེན་གྱི་ཐ་སྙད་ཀྱི་ཤེས་བྱ་མང་པོ་ཅིག་དེའི་ནང་ལ་ཚུད་དུ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་རིག་སྔགས་བཀག་པ་དང་མཉམ་དུ། འཇིག་རྟེན་གྱི་ ནང་ལོགས་ལ་ཡ་ཅིག་ནམ་རྒྱུན་སློབ་སྦྱོང་བྱེད་ཡག་ཤེས་བྱ་མང་པོ་ཅིག་དང་། བརྟག་དཔྱད་བྱེད་ཡག་དེ་བརྟག་པ་མང་པོ་ཅིག་དང་དཔྱད་མང་པོ་ཅིག་ཡོད་པ་ཚང་མ་ལོ་བཀག་འགོག་གནང་བཞག་པའི་བཟོ་ཅིག་ཆགས་བསྡད་ཡོད། ད་འདིའི་སྐབས་ཀྱི་རིག་པ་བི་དྷྱ་ཟེར་ཡག་དེ་ང་རང་ཚོ་མཁྱེན་དགོས་ཡ་ཅིག་ག་རེ་ཟེར། བི་དྷྱ་ཟེར་ཡག་དེ་རིག་པ་ཟེར་ཡག་དེ་ཤེས་བྱའམ་ཡང་ན་རིག་གནས་འདྲ་པོ་ཅིག་གོ་དགོས་ཡོད་རེད། ཡང་ན་ཚན་རིག་ལྟ་བུ་ཅིག་ལ་གོ་དགོས། དཔེར་ན་ཐེག་པ་ཆེན་པོའི་གི་ད་ནང་པའི་བསྟན་པ་འཕེལ་རྒྱས་བྱུང་བའི་སྐབས་ཟེར་ན་འདྲ་འདུག་ཐེག་པ་ཆེན་པོའི་གི་བསྟན་པ་དར་བའི་སྐབས་ལ་ཡ། ཨ་ནི་ཐེག་པ་ཆེན་པོའི་མདོ་སྡེ་དེ་ཚོའི་ནང་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་སློབ་སྦྱོང་བྱེད་དགོས་པའི་གི་ད་རིག་པའི་གནས་ལྔ། རིག་པའི་གནས་ལྔ་ཟེར་ཡ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་རྣམས་སློབ་སྦྱོང་བྱེད་དགོས་རེད་ཅེས་གསུངས་ཡོད་རེད། དཔེར་ན་ང་ནམ་རྒྱུན་ལུང་འདྲེན་ཡ་ཅིག་ཤེས་མགོན་པོ་བྱམས་པའི་གསུང་གི་ལུང་དྲངས་ཀྱི་ཡོད་པ། རིག་པའི་གནས་ལྔ་དག་བསླབ་པར་མ་བྱས་ན་ཟེར་ཅིག་བསླབ་པར་མ་བྱས་ན་མཁས་པར་མ་བྱས་ན་ཟེར་ད་འདི་ཅིག་གི་ལུང་ཅིག་དྲངས་ཀྱི་ཡོད་པ། བྱས་ཙང་རིག་པའི་གནས་ལྔ་ལ་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་རིག་པའི་གནས་ལྔ་ལ་བསླབ་དགོས་ཀྱི་རེད་གསུངས་ཏེ་ཡང་རིག་པའི་གནས་ལྔ་པོ་དེ་ཡང་ད་ལྟ་ཚངས་པའི་དྲ་བ་ཅན་གྱི་མདོ་དེའི་ནང་བཀག་བཞག་བྱས་ཙང་སྐབས་འདིའི་གི་རིག་པའམ་བི་དྷྱ་ཟེར་ཡ་དེ་རིག་པའམ། དེའི་རིག་པ་དེ་རིག་གནས་འམ་ཤེས་བྱའམ་ཡང་ན་ཚན་རིག་འདྲ་པོ་ཅིག་ལ་ཡང་གོ་རྒྱུ་ཡིན་པ་དེ་འདྲ་ཅིག་ཆགས་འདུག་ད་ལྟ་མདོ་འདིའི་གི་སྡེ་སྣོད་ཀྱི་ནང་ལོགས་ལ་ཡ། ཨ་ནི་བྱོལ་སོང་གི་རིག་པ་དེ་ཚོ་བཀག་འགོག་གནང་བ་ཙམ་དུ་མ་ཟད་པའི་གི། འདུལ་བའི་སྡེ་སྣོད་ཀྱི་ནང་ལོགས་ལ་ཡིན་ན་ཡང་བྱོལ་སོང་གི་རིག་པའམ་དོན་མེད་པའི་རིག་པ་དེ་ཚོ་མང་པོ་ཅིག་བཀག་འགོག་གནང་ཡོད། དཔེར་ན་པཱ་ལིའི་གི་འདུལ་བའི་སྡེ་སྣོད་ཀྱི་ཁྲོད་ཀྱི་སྡེ་ཚན་ཆུང་ངུ་ཟེར་འདུག་སྡེ་ཚན་ཆུང་ངུ་ཟེར་དེ་ངས་སྡེ་ཚན་ཆུང་ངུ་ཟེར་དེ་ཕལ་ཆེར་ཁ་སང་པཱ་ལིའི་གི་འདུལ་བའི་གི་སྡེ་སྣོད་ལ་ཡ་སྤྱིར་བཏང་ཁོ་རང་ག་རེ་ཞུ་ཅིག་རྩ་བའི་ཆ་ནས་སྡེ་ཚན་གསུམ་ཡོད་རེད། དང་པོ་དེ་རྣམ་བཅས་བྱས། གཉིས་པ་དེ་ཕུང་པོ་བྱས། གསུམ་པ་དེ་འཁོར་ཟེར་དེ། འཁོར་རམ་ཁ་སྐོང་ཟེར་དེ། ད་དེའི་ནང་ལོགས་ནས་གཉིས་པ་ཕུང་པོ་ཟེར་དེ་ང་ཚོ་བོད་སྐད་ཐོག་ནས་བྱས་པ་ཡིན་ན། ཨ་ནི་བོད་སྐད་ཐོག་ལ་ཡོད་པའི་འདུལ་བའི་གི་གཞུང་གི་འགྲོ་སྟངས་དང་བྱས་པ་ཡིན་ན་ཕལ་ཆེར་འདུལ་བ་གཞི་འདྲ་པོ་ཅིག་དང་འདུལ་བ་ཕྲན་ཚེགས་ཀྱི་བཟོ་ལྟ་འདྲ་པོ་ཅིག་འདི་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་གི་ཕུང་པོ་ཟེར་དེ་ལ་ཕུང་པོ་22ཡོད་པ་བྱས། ཕུང་པོ་22། དཔེར་ན་ང་རང་ཚོའི་ད་བོད་སྐད་ཀྱི་འགྲོ་སྟངས་དང་བྱས་པ་ཡིན་ན། འདུལ་བ་གཞི་ལ་ཡ་གཞི་17ཟེར་ཡ་ཡོད་རེད་པ། འོ་དེ་ནང་བཞིན་བྱས་བྱས་ད་ལྟ་ཕུང་པོ་དེ་ལ་ཕུང་པོ་22ཙམ་ཡོད་པ་འདྲ། ད་ཕུང་པོ་22དེ་ཡང་སྡེ་ཚན་གཉིས་ཀྱི་སྒོ་ནས་དབྱེ་བ་ཕྱེ་ཤོག་སྡེ་ཚན་ཆེ་བ་ཟེར་ཡ་གཅིག་དང་སྡེ་ཚན་ཆུང་ངུ་ཟེར་ཡ་གཅིག་ད་ལྟ་འདིའི་ནང་སྡེ་ཚན་ཆུང་ངུ་ཟེར་ཡ་དེའི་ནང་ལོགས་ལ་ཡོད་པ་རེད། སྡེ་ཚན་ཆུང་ངུ་ཟེར་ཡ་དེའི་ནང་ག་རེ་ཡོད་རེད་ཟེར་ན། དྲུག་སྡེ་ཡོད་རེད་པ། དགེ་སློང་དྲུག་སྡེ་ཟེར་ཡ་དེ་ད་ག་འདྲ་འདུལ་བའི་ནང་ལོགས་ལ་ད་ཅིག་དགེ་སློང་གི་བཅས་པ་མང་པོ་ཅིག་དགེ་སློང་ཕ་ཡི་བཅས་པ་མང་པོ་ཅིག་དྲུག་སྡེ་གིས་འདྲ་མི་འདྲ་བྱས་ནས་འདྲ་མི་འདྲ་བྱས་པ་དེ་ལ་བརྟེན་བྱས་ནས་ཨ་ནི་སངས་རྒྱས་ཀྱིས་བཅས་པ་མཛད་དགོས་ཡ་རེད་པ། དེ་འདྲ་བྱུང་བ་རེད་པ། ད་དེ་འདྲ་ཡིན་དུས་ཙང་ཡང་བྱས་ཙང་སྐབས་འདིའི་གི་ཡང་བྱོལ་སོང་གི་རིག་སྔགས་སྦྱང་མ་སྦྱང་ཟེར་ཡ་དེའི་གི་བཅས་པ་དེ་ཡང་ཨ་ནི་དྲུག་སྡེ་ལ་བརྟེན་ནས་བྱུང་བ་རེད་ཤག་ག་རེ་ཟེར་ན་དྲུག་སྡེ་གིས་ཨ་ནི་བྱོལ་སོང་གི་རིག་སྔགས་སྦྱངས་པ་རེད། བྱོལ་སོང་གི་རིག་སྔགས་ཟེར་ན་འདྲ་འདུག་དོན་མེད་པའི་གི་རིག་སྔགས་སྦྱངས་ནས། ཨ་ནི་དེ་སྦྱངས་པ་དེ་ལ་བརྟེན་བྱས་ནས་ཨ་ནི་སངས་རྒྱས་ཀྱིས་དགེ་སློང་རྣམས་ལ་ཡང་བྱོལ་སོང་གི་རིག་སྔགས་སྦྱང་ཆོག་གི་མེད། སྦྱངས་པ་ཡིན་ན་འགལ་ཚབས་ཅན་དུ་འགྱུར་འགྲོ་གི་ཡོད། བྱས་བྱས་དེ་འདྲས་ཅིག་གསུངས་ཤག་ཡང་དྲུག་སྡེ་གིས་མི་གཞན་ལ་ཡང་ཨ་ནི་བྱོལ་སོང་གི་རིག་པའམ་དོན་མེད་པའི་གི་རིག་སྔགས་བསླབ་པ་དེ་ལ་བརྟེན་བྱས་ནས་ཡང་སངས་རྒྱས་ཀྱིས་དགེ་སློང་ཐམས་ཅད་ལ་ཡང་བྱོལ་སོང་གི་རིག་སྔགས་འམ་དོན་མེད་པའི་གི་རིག་སྔགས་དེ་ཚོ་མི་གཞན་དག་ལ་བསླབ་ཆོག་གི་མེད། བསླབ་པ་ཡིན་ན་འགལ་ཚབས་ཅན་དུ་འགྱུར་འགྲོ་གི་ཡོད། བསླབ་པ་ཡིན་ན་ཉེས་པ་ཡོད་བྱས་བྱས་དེ་འདྲ་ཅིག་གསུངས་ཤག་ད་དེ་པཱ་ལིའི་གི་འདུལ་བའི་གི་སྡེ་སྣོད་དེ་དང་སྡེ་ཚན་ཆུང་ངུ་ཟེར། ད་ང་ཚོ་བོད་པའི་དབང་དུ་བྱས་པ་ཡིན་ན་ཕལ་ཆེར་འདུལ་བ་གཞིའམ་ཕྲན་ཚེགས་ཀྱི་བཟོ་འདྲ་ཅིག་དེ་འདྲ་ཆགས་རེད། ད་དེ་ཕལ་ཆེར་ང་ཚོའི་ནམ་རྒྱུན་འདུལ་བ་གཞི་དང་ཕྲན་ཚེགས་ཀྱི་ནང་ནས་གསུངས་བཞག་པའི་བསླབ་བྱ་དེ་ཚོ་ཅིག་བསྒྲུབ་བྱའི་བསླབ་བྱ་ཟེར་བྱས། ཨ་ནི་འདུལ་བ་སོ་སོ་ཐར་པ་དང་རྣམ་བཅས་ཀྱི་ནང་ནས་མར་གསུངས་བཞག་ཀྱོག་གི་དེ་ག་རེ་བཅས་པ་དེ་ཚོ་ལ་དགག་ཕྱོགས་ཀྱི་ད་ག་རེ་ཞུ་ཞེས་མ་བསླབ་བྱའི་བཟོ་འདྲ་བྱས་བྱས་དེ་གལ་ཆེར་བརྩི་གི་ཡོད་རེད་པ། བྱས་ཙང་ད་ག་ད་དེ་ཉེས་པ་ཡོད་གསུངས་ཤག་ད་དེ་ནས་ད་ག་ནང་བཞིན་གྱི་ས་སྟོན་སྡེ་པའི་འདུལ་བ་སྡེ་ལྔའི་ནང་ལོགས་ལ་ཡང་ ག་རེ་གསུངས་འདུག་ཟེར་ན། དགེ་སློང་རྣམས་ཀྱིས་གཞན་རྨོངས་པར་བྱེད་པའི་སྔགས་བསླབ་ཆོག་མེད། ག་རེ་ཟེར་ན་སྐབས་དེ་དུས་དགེ་སློང་ཁ་ཤས་ཀྱིས་གཞན་རྨོངས་པར་བྱེད་པ་དེ་ཚོ་མགོ་འཐོམ་འཐོམ་བཟོ་ཡ་རུ་དེ་འདྲས་ཀྱི་སྔགས་དེ་འདྲ་རྒྱག་ཡོད་ཟེར་བ། གཞན་བྱས་ཙང་དེའི་སྔགས་དེ་ཚོ་དགེ་སློང་ཁ་ཤས་ཀྱིས་བསླབས་ནས་སྦྱངས་ཡིན་ཟེར་བ། དེ་སྦྱངས་པ་དེ་ལ་བརྟེན་བྱས་ནས་སངས་རྒྱས་ཀྱིས་དེ་ཚོ་སྦྱང་ཆོག་གི་མེད་ཅེས་བཀག་འགོག་གནང་འདུག་གལ་སྲིད་དེ་བསླབས་པ་ཡིན་ན་ཨ་ནི་འགལ་ཚབས་ཅན་དུ་འགྱུར་རོ། ཉེས་པ་ཡོད། ད་ག་ནང་བཞིན་ད་ལྟ་ས་སྟོན་སྡེ་པའི་འདུལ་བ་སྡེ་ལྔའི་ནང་ལོགས་གང་དུ་ག་རེ་གསུངས་འདུག་ཟེར་ན། དགེ་སློང་དེ་ཚོ་གིས་ཤི་བ་ལས་སློང་བའི་སྔགས། མི་གཅིག་ད་སྔོན་མ་སྔགས་ཅིག་ཡོད་ས་རེད། མི་ཤི་ཚར་ན་ཡང་ཡར་བསླང་ཡག་ཅིག་གི་དེ་འདྲ་ཅིག་སྔགས་ཅིག་ཡོད་ས་རེད། དེ་སྔགས་དེ་བསླབ་ཆོག་མེད། བསླབ་པ་ཡིན་ན་ཨ་ནི་ཉེས་པ་ཡོད་ཟེར་བྱས་དེ་འདྲ་གསུངས་ཤག་ད་དེ་ལ་སོགས་པ་དེ་འདྲའི་གི་ད་དགེ་སློང་གི་སྤྱི་བཏང་གི་རིག་སྔགས་སློབ་སྦྱོང་བྱས་པ་ཡིན་ན་འགྲིག་གི་མེད། ཨ་ནི་གཞན་ལ་སྤེལ་བ་ཡིན་ན་ཡང་འགྲིག་གི་མེད་གསུང་ཡག་གི་དེ་འདྲའི་སྐོར་མང་པོ་ཅིག་མཇལ་ཡག་ཡོད་རེད། དེ་ཡིན་ན་ཡང་དགེ་སློང་གི་ཁྲིམས་250གི་ནང་ལོགས་ལ་ཡང་ཨ་ནི་བྱོལ་སོང་གི་རིག་པའམ་དོན་མེད་པའི་གི་རིག་པ་དང་འབྲེལ་བའི་གི་བསླབ་ཁྲིམས་བཅས་པ་དེ་འདྲ་ཡོད་རེད་པས་ཟེར་ལབ་ན། དེ་འདྲ་ཡོད་ས་མ་རེད། བྱས་ཙང་ཁྲིམས་253གི་ནང་ལོགས་ལ་ཡང་ཨ་ནི་ཕལ་ཆེར་མེད་བསྡད་པའི་བཟོ་ཞིག་གང་ལྟར་དེ་དག་བྱོལ་སོང་གི་རིག་པ་བཀག་པ་དོན་མེད་པའི་རིག་པ་བཀག་པ་དང་འབྲེལ་བའི་གི་བསླབ་ཁྲིམས་ཅིག་བཅས་མེད་པའི་བཟོ་ཞིག་སྡོམ་པ་ཅིག་མེད་པའི་བཟོ་ཞིག་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་དགེ་སློང་མ་ལ་ཡང་ཨ་ནི་བྱོལ་སོང་གི་རིག་པའམ་དོན་མེད་པའི་གི་རིག་པ་སྦྱངས་པ་ཡིན། རང་གིས་སློབ་སྦྱོང་བྱས་པ་ཡིན་ནའང་འདྲ། མི་གཞན་དག་སློབ་ཁྲིད་བྱས་པ་ཡིན་ནའང་འདྲ། དེ་འདྲ་བྱས་པ་ཡིན་ན་ཨ་ནི་འགྲིག་གི་མེད་ཅེས་བཤད། མི་འགྲིག་པ་ཙམ་དུ་མ་ཟད་པའི་དེ་བསླབ་ཁྲིམས་དངོས་སུ་བཅས་ཡོད་པ་ཅིག་དེ་འདྲ་ཅིག་རེད་ཤག་དེ་ཡང་ག་འདྲས་ཧ་གོ་རེད་ལབ་ཡིན་ན། ད་ལྟ་པཱ་ལིའི་གི་དགེ་སློང་མའི་གི་རྣམ་འབྱེད་ཀྱི་ནང་། དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ལ་དགེ་སློང་མའི་གི་ལྟུང་བྱེད་ཡོད་རེད་པ། ད་ལྟུང་བ་སྡེ་ལྔ་གི་ནང་ལོགས་ནས་ལྟུང་བྱེད་ཟེར་ཡ་དེ་ལྟུང་བ་སྡེ་ལྔའི་ནང་ནས་གཅིག་རེད་པ། ད་དེའི་གི་ལྟུང་བྱེད། དགེ་སློང་མའི་གི་ལྟུང་བྱེད་ཀྱི་ནང་ལོགས་ལྟུང་བྱེད་49པ་དེ། ཨ་ནི་བྱོལ་སོང་གི་རིག་པ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། དེའི་ནང་ག་རེ་གསུངས་འདུག་ཟེར་ན། དགེ་སློང་མ་དྲུག་སྡེ་ཟེར་ཞིག་འདུག་པཱ་ལིའི་གི་དགེ་སློང་མའི་རྣམ་འབྱེད་ཀྱི་ནང་། སྤྱིར་བཏང་གི་ནམ་རྒྱུན་ད་བོད་འགྱུར་གྱི་འདུལ་བའི་གཞུང་དེ་ཚོའི་ནང་ལོགས་ལ་ཡང་། ཨ་ནི་དགེ་སློང་ལ་དྲུག་སྡེ་ཟེར་ཡ་ཅིག་མ་གཏོགས་དགེ་སློང་མ་ལ་དྲུག་སྡེ་ཟེར་ཡ་ཅིག་ཕལ་ཆེར་མེད་བསྡད་པའི་བཟོ་ལྟ་རེད་བ། དགེ་སློང་མ་ལ་ཡ། དགེ་སློང་ཕ་ལ་ཡ་ད་དྲུག་སྡེ་ཟེར་ཡ་ཅིག་གང་ལྟར་འདྲ་མི་འདྲ་བྱས་བསྡད་མཁན་འདྲ་ཅིག་སྤྱོད་པ་རྩིང་པོ་ཡོད་བསྡད་མཁན་འདྲ་མི་འདྲ་བྱས་བསྡད་མཁན། གུ་རུབ་འདྲ་ཅིག་གུ་རུབ་ཟེར་མ་རེད་པས། མི་ཁ་ཤས་ཅིག་ཡོད་རེད། དེ་ལ་མི་དྲུག་ཅིག་ཡོད་རེད་པ། དེ་ལ་དྲུག་སྡེ་ཟེར་ལབ། དགེ་སློང་དྲུག་ཡོད། ད་དེ་ནས་བོད་འགྱུར་གྱི་འདུལ་བའི་གཞུང་དེ་ཚོའི་ནང་ལོགས་ལ་དགེ་སློང་མ་ལ་ཡ་ཨ་ནི་དེའི་ཚབ་དེ་ལ་ཡ་དགེ་སློང་མ་12ཡོད། དེ་ལ་དགེ་སློང་མ་12ཀྱི་སྡེ་ཟེར་བྱས། ཡང་དེ་དགེ་སློང་མའི་ནང་ལོགས་ཅིག་འདྲ་མི་འདྲ་བྱས་བསྡད་མཁན་རེད། དེ་12ཡོད། དེ་12སྡེ་ཟེར་ལབ། མ་གཏོགས་པའི་བོད་འགྱུར་གྱི་འདུལ་བའི་གཞུང་གི་ནང་ལོགས་ལ་དགེ་སློང་མ་ལ་དྲུག་སྡེ་ཟེར་ཡ་ཡོད་མ་རེད། ཡིན་ན་ཡང་པཱ་ལིའི་དགེ་སློང་མའི་རྣམ་འབྱེད་ནང་ལོགས་དགེ་སློང་མ་ལ་དྲུག་སྡེ་ཟེར་ཡ་ཅིག་ཡོད་པ་འདྲ། བྱས་ཙང་དགེ་སློང་མ་དྲུག་སྡེ་གིས་ཨ་ནི་བྱོལ་སོང་གི་རིག་པའམ་དོན་མེད་ཀྱི་རིག་པ་སྦྱངས་ནས། སྦྱངས་པ་དེ་ལ་བརྟེན་ནས་ཨ་ནི་འཇིག་རྟེན་པ་དེ་ཚོས་སྨད་ར་བཏང་བ་རེད། སྨད་ར་བཏང་བ་དེ་གི་གནས་ཚུལ་དེ་སངས་རྒྱས་ཀྱིས་མཁྱེན་ནས། ཨ་ནི་སངས་རྒྱས་ཀྱིས་ད་དེང་ཕྱིན་ཆད་བྱོལ་སོང་གི་རིག་པ་དེ་ཚོ་སྦྱང་ཆོག་གི་མེད་ཅེས་བཀག་འགོག་གནང་བཞིན་པ་དེ་འདྲ་ཞིག་རེད་ཤག་ད་དེ་པཱ་ལིའི་དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ནས་དགེ་སློང་མའི་ལྟུང་བྱེད་49པ་དེ་དེ་བྱས། ད་དེ་ནས་ལྟུང་བྱེད་50པའི་ནང་ལོགས་ལ་ཡང་། མི་གཞན་དག་ལ་ཡང་དོན་མེད་ཀྱི་རིག་པ་སློབ་ཁྲིད་བྱེད་ཡག་བཀག་འགོག་གནང་བཞག་པ་ཅིག་དེ་འདྲ་ཞིག་རེད་ཤག་འོ་ད་དེ་འདྲ་ཡིན་དུས་ཙང་ནས་ད་ཁོ་དངོས་སུ་བཅས་པ་མཛད་ནས་བསླབ་པའི་གི་གྲངས་ལ་ཡང་ཕར་བགྲངས་བཞག་པ་དེ་འདྲ་ཞིག་རེད་ཤག་ད་ག་ནང་བཞིན་རྒྱ་ཡིག་ཏུ་བསྒྱུར་བཞག་པའི་གི་འདུལ་བ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་དེ་དང་འདྲ་བའི་གི་བསླབ་ཁྲིམས། ད་དགེ་སློང་མ་ལ་ཡང་བསླབ་ཁྲིམས་བཅས་བཞག་པ་དེ་འདྲའི་སྐོར་ཁ་ཤས་ཅིག་མཐོང་ཡ་ཡོད་བསྡད་པ་ཅིག་མཇལ་ཡ་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག་དཔེ་ཆ་བཞག་པ་ཡིན་ན་ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་། ཆོས་སྲུང་སྡེ་པའི་འདུལ་བ་ཡིན་ན། རེད་ད། ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་ཡང་དགེ་སློང་མ་དྲུག་སྡེ་གསུངས་འདུག་ཡང་དེའི་ནང་ལོགས་ལ་དགེ་སློང་མ་དྲུག་སྡེ་ཟེར་ཅིག་གསུངས་ཤག་དེའི་ནང་ལོགས་ལ་དགེ་སློང་མ་དྲུག་སྡེ་གིས་རིག་པ་སྣ་ཚོགས་སྦྱངས་པ་རེད། ད་ག་ད་རིག་སྔགས་སྣ་ཚོགས་སྦྱངས་པ་རེད་ཟེར་ཅིག་གཙོ་བོ་རིག་སྔགས་ལ་གོ་ཡ་ཡིན་པ་འདྲ། རིག་སྔགས་སྣ་ཚོགས་ཅིག་སྦྱངས་བྱས། དེའི་སྦྱངས་པའི་གནས་ཚུལ་དེ་དགེ་སློང་མ་རྣམས་ཀྱིས་ཐོས་པ་རེད། ད་དགེ་སློང་མའི་ནང་ལོགས་ལ་ཡང་འདོད་ཆུང་ཆོག་ཤེས་ཅན་གྱི་དགེ་སློང་མ་དེ་འདྲས་པས། ད་གང་ལྟར་དགེ་སློང་མ་ཡག་པོ་དེ་འདྲས་ཡོད་ས་རེད། དེ་ཚོའི་གི་ཨ་ནི་དགེ་སློང་མ་དྲུག་སྡེ་ལ་ཡང་ད་ཁྱེད་རང་ཚོའི་གི་དེ་ནི་པས་རིག་པ་སྣ་ཚོགས་རིག་སྔགས་སྣ་ཚོགས་དེ་ཚོ་སྦྱང་དགོས་དོན་ག་རེ་ཡིན་པ། ག་རེ་བྱས་ནས་སྦྱང་གི་ཡོད་ཅེས་བྱས་བཀའ་བཀྱོན་གནང་བ་རེད། བཀའ་བཀྱོན་གནང་བ་ཡིན་དུས་དེའི་སྐོར་དེ་ཨ་ནི་དགེ་སློང་དེ་ཚོའི་གི་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞུས་བྱས། ཨ་ནི་སངས་རྒྱས་ཀྱིས་དགེ་སློང་མ་དྲུག་སྡེ་ལ་ཡང་ད་ཁྱེད་རང་ཚོའི་གི་ད་ལས་ཀ་བྱེད་སྟངས་དེ་དགེ་སྦྱོང་གི་ཆོས་མ་ཡིན་པ་རེད་བྱས་བྱས། གང་ལྟར་བཀའ་བཀྱོན་གནང་ནས། ད་གལ་སྲིད་མ་འོངས་པ་ལ་ཡང་དགེ་སློང་མས་གི་ཁྱིམ་པའི་རིག་པ་བསླབ་པ་ཡིན་ན། ཁྱིམ་པའི་རིག་པ་ཟེར་ན་འདྲ་འདུག་ཡང་ན་ད་གང་ལྟར་དེ་དང་དོན་མེད་པའི་རིག་པ་དེ་ཚོ་བསླབ་པ་ཡིན་ན་ལྟུང་བྱེད་ཡིན་བྱས་བྱས། ད་ལྟ་ཆོས་སྲུང་སྡེ་པའི་འདུལ་བ་སྡེ་བཞིའི་ནང་ལོགས་དེ་འདྲ་གསུངས་ཤག་ད་ག་ནང་བཞིན་ཆོས་སྲུང་སྡེ་པའི་འདུལ་བ་སྡེ་བཞིའི་ནང་གི་དགེ་སློང་མའི་སོ་ཐར་གྱི་ཁ་ཐུག་ལ་ཡང་། ད་གལ་སྲིད་དགེ་སློང་མས་གི་ཁྱིམ་པ་ལས་རིག་སྔགས་སློབ་སྦྱོང་བྱས་པ་ཡིན་ན་ལྟུང་བྱེད་རེད། ཡང་མི་གཞན་དག་ཁྱིམ་པ་ལ་ཡང་ཁྱིམ་པ་དེ་འདྲ་ལ་ཡང་ཕར་རིག་སྔགས་བསླབ་པ་ཡིན་ན་ཡང་ལྟུང་བྱེད་རེད་ཟེར་དེ་འདྲ་གསུངས་ཤག་ད་ག་ནང་བཞིན་གྱི་རྒྱ་ཡིག་ཐོག་ཏུ་ཡོད་བསྡད་པའི་གི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ད་ལུང་སྡེ་10་པ་ཟེར་ལབ་དགོས་མེད་འགྲོ། གང་ལྟར་གཞི་བཟུང་ལུས་ཟེར་ཆོག་དེའི་ནང་ལོགས་ལ་ཡིན་ན་ཡང་རིག་སྔགས་སྣ་ཚོགས་པ་ཅིག་སློབ་སྦྱོང་བྱས་བཀག་འགོག་གནང་བཞག་པའི་སྐོར་དེ་འདྲ་ཅིག་འཁོད་ཤག་ད་ག་ནང་བཞིན་གྱི་དགེ་འདུན་ཕལ་ཆེན་སྡེ་པའི་གི་དགེ་སློང་མའི་སོ་ཐར་གྱི་ནང་ལོགས་ལ་ཡིན་ན་ཡང་ད་གལ་སྲིད་དགེ་སློང་མས་གི་རང་གི་རིག་སྔགས་ཀློག་མི་གཞན་དག་ལ་ཡང་བསྟན་དེ་འདྲས་བྱས་པ་ཡིན་ན་ལྟུང་བྱེད་རེད་ཅེས་གསུངས་ཤག་ད་ང་རང་ཚོའི་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་ཐམས་ཅད་ཡོད་གནས་ཀྱི་དགེ་སློང་མའི་རྣམ་འབྱེད་ཞེས་ཡོད་རེད། དེའི་ནང་ལོགས་ལ་ཡང་རྣམ་འབྱེད་ཀྱི་ཁ་ཐུག་ལ་ཡང་ཨ་ནི་དགེ་སློང་མའི་གི་ད་ལྟུང་བྱེད་ད་180་ཙམ་ཞིག་འདུག་ག་ལྟུང་བྱེད་180་ཙམ་ཞིག་འདུག་ལྟུང་བྱེད་180་ཙམ་ཞིག་ཡོད་པའི་ནང་ལོགས་ནས་ཨ་ནི་180འི་ནང་ལོགས་ནས་72་དེ་ཨ་ནི་དགེ་སློང་ཕ་མ་གཉིས་ཀ་ལོ་ཐུན་མོང་གི་ལྟུང་བྱེད་འདྲ་པོ་ཅིག་ཡིན། ད་ཐུན་མོང་མ་ཡིན་པ། དགེ་སློང་མའི་གི་ཐུན་མོང་མ་ཡིན་པ་ཟེར་བ་མ་རེད། དགེ་སློང་མ་རང་གི་པའི་ལྟུང་བྱེད་དེ་ལ་108་རེད། དེའི་ནང་ལོགས་ནས་ལྟུང་བྱེད་34་པ་དེ་ཕལ་ཆེར་ཆགས་བསྡད་འདུག་བསམ་བསམ་རེད་འདུག་ལྟུང་བྱེད་34་པ་དེའི་ནང་ག་རེ་གསུངས་འདུག་ཟེར་ན། ཁྱིམ་པ་ལས་རིག་པ་ལེན་ན་ལྟུང་བྱེད་ཡིན་ཟེར་གྱི་འདུག་ཁྱིམ་པ་ལས་རིག་པ་ཟེར་ཡ་དེ་བི་དྱ་ཟེར་ཡ་དེ་རེད་བ། བི་དྱ་ཟེར་ཡ་དེ་ཁྱིམ་པ་ལས་རིག་པ་སློབ་སྦྱོང་བྱས་པ་ཡིན་ན་ལྟུང་བྱེད་ཡིན་གསུངས་ཤག་དེ་རིག་པ་ཟེར་ཡ་དེ་རིག་སྔགས་ལ་གོ། ད་དེ་གི་གླེང་གཞི་དེ་ག་རེ་རེད་ཟེར་འདུག་ཟེར་ན། ད་སྦོམ་དགའ་མོ་ཟེར་ཡ་ཅིག་ཡོད་རེད་བ། སྦོམ་དགའ་མོ་ཟེར་ཡ་ད་དེ་ཕལ་ཆེར་ཡང་དེ་དགེ་སློང་མའི་ནང་འདྲ་མི་འདྲ་བྱེད་བསྡད་མཁན་ཞིག་རེད། དེ་གི་ཨ་ནི་ཁྱིམ་པ་གཅིག་གི་རྩ་ནས་རིག་སྔགས་སློབ་སྦྱོང་བྱས་པ་རེད། དེ་ལ་བརྟེན་བྱས་ནས་ཨ་ནི་བཅས་པ་འདི་བྱུང་བ་རེད་གསུངས་ཤག་ད་དེ་རྣམ་འབྱེད་ཁོ་རང་གི་ནང་ལོགས་ནས་དེ་ལ་ལྟུང་བ་འགྱུར་སྟངས་ག་འདྲ་རེད་ཟེར་ལབ་པ་ཡིན་ན། ཨ་ནི་དགེ་སློང་མ་གིས་གལ་སྲིད་ཁྱིམ་པའི་རྩ་ནས་རིག་སྔགས་ཅུང་ཟད་ཅིག་སློབ་སྦྱོང་བྱས་པ་ཡིན་ན་ཡང་ད་དེ་ལྟུང་བྱེད་ཡིན་ཟེར། ག་ད་རིག་སྔགས་ཅུང་ཟད་ཙམ་སློབ་སྦྱོང་བྱེད་ཡ་ལ་བཀག་འགོག་གནང་བཞག་པ་དེ་འདྲ་རེད་ཤག་ད་ད་ག་ནང་བཞིན་གྱི་ད་ལྟ་ཐམས་ཅད་ཡོད་གནས་ཀྱི་ད་བོད་འགྱུར་གྱི་ཐམས་ཅད་ཡོད་གནས་ཀྱི་དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ནས་དགེ་སློང་མའི་གི་ད་ལྟུང་བྱེད། དགེ་སློང་མའི་ཐུན་མོང་མ་ཡིན་པའི་ལྟུང་བྱེད་35་པ་དེ་ག་རེ་འདུག་ཟེར་ན། ཁྱིམ་པ་ལ་རིག་པ་ཀློག་ཏུ་བཅུག་ན་ལྟུང་བྱེད་ཡིན། ད་ཁྱིམ་པ་དེ་ཚོ་ལ་ཕར་རིག་སྔགས་བསླབ་པ་ཡིན་ན་ཡང་དེ་ལྟུང་བ་ཡིན་གསུངས་ཤག་ད་དེའི་གི་གླེང་གཞིའམ་དེའི་གི་ལོ་རྒྱུས་དེ་ག་འདྲ་རེད་ཟེར་ལབ་ཡིན་ན། སྦོམ་དགའ་མོ་ཟེར་ཡ་ཅིག་ཡོད་རེད་བ། སྦོམ་དགའ་མོ་ཟེར་ཡ་དེ་ཡང་ད་གིན་དེ་གཅིག་པ་རེད། སྦོམ་དགའ་མོ་ཟེར་ཡ་དེ་དགེ་སློང་མ་དེ་གཅིག་པ་བྱས། ད་དེ་མཉན་ཡོད་ལ་ཡོད་པའི་སྐབས་ཅིག་ལ་ཡ། ཨ་ནི་སྐྱེས་པ་ཅིག་ལ། སྐྱེས་པ། དེ་ད་དེ། ཁྱིམ་པ་ཅིག་ལ་ཡ། ཨ་ནི་རིག་སྔགས་ཀློག་བཅུག་ད་རིག་སྔགས་ཀློག་བཅུག་ཤག་ཁྱིམ་བདག་ད་ཁྱིམ་བདག་ད་ སི་རི་བྷུ་བི་བི་སི་རི་བྷུ་སི་རི་བི་སི་རི་བྷུ་སྭཱ་ཧཱ་བྱས་བྱས་ད་གང་ལྟར་ཀློག་བྱས། གང་ལྟར་ད་ཁྱོད་རང་གི་བློ་ལ་བཟུང་ཤོག་བྱས་བྱས། ཨ་ནི་པ་མ་གར་ཤོར་བའི་འདོན་འདུག་ག་དེ་ལན་གཉིས་གསུམ་གྱི་བར་དུ་ཕར་བཏོན་པ་རེད། ད་ང་རང་ཚོ་ནམ་རྒྱུན་ལུང་ཟེར་ཞོར་ལུང་དེ་སྐྱེ་བ་སྔ་མ་ཡིན་ན་ལུང་དེ་བས་ལན་གཉིས་གསུམ་གྱི་བར་དུ་འདོན་དགོས་འདུག་ག་ཕར་ཕྱོགས་དེ་གི་བློ་ལ་ཟིན་ཐུབ་ཐུབ་བར་དུ་ཕར་ཕྱིན་འདོན་དགོས་ཀྱི་ཟེར། ད་ཁྱེད་རང་ང་དང་མཉམ་དུ་འདོན་ཤོག་ཨ། བློ་ལ་ཟིན་ཤོག་ཨ། དཔེར་ན་སི་རི་བྷུ། སི་རི་བྷུ། བི་སི་རི་བྷུ། བི་སི་རི་བྷུ། སི་རི་བི་སི་རི། བི་སི་རི་བྷུ་སྭཱ་ཧཱ། ད་ག་འདྲ་དེ་ག་རེ་ཟེར་བློ་ལ་ཟིན་ཐུབ་ཐུབ་བར་དུ་ལན་ཁ་ཤས་ཅིག་སྐྱོར་ཡིན་ཟེར། ལན་གཉིས་གསུམ་གྱི་བར་དུ་བཏོན། ད་སྐྱོར་བཏོན་ཡོང་དུས་ཙང་ནས་ཨ་ནི་མི་དེ་གི་ཕར་ཕྱོགས་དེ་སྐྱེས་པ་དེ་ཨ་ད་འཕགས་མ་ངའི་བློ་ལ་དཔེ་བྱང་ཆུབ་པ་ཟིན་དུ་ཡོད། བྱང་ཆུབ་པ་བཟུང་ཡིན། ད་ག་འདྲ་བློ་ལ་ངེས་པོ་ཞེ་པོ་བཟུང་དུ་ཡོད། ད་ཡང་བསྐྱར་གསུང་དགོས་ས་མེད་ལབ་ཀྱི་ཡོད་རེད། ད་ངའི་བློ་ལ་བཟུང་ཚར་ཡིན། སྣང་དག་རྩ་ནས་མེད་ཅེས་ཞུས་འདུག་བ། ད་སྦོམ་དགའ་མོས་ཀྱིས་ཨ་ད་ད་དུང་མ་རེད། ད་ད་དུང་བློ་ལ་ཟིན་ཤོག་ཡང་ཡང་བསྐྱར་དཔེ་འདོན་དེ་ཡིན་ཟེར་བ། ཡང་བསྐྱར་འདོན་དེ་དུས་ཙང་ནས་གང་འཚམ་སོང་དུས་ཙང་ནས་མི་དེ་ཁོང་ཁྲོ་ཟ་རེད། ད་ངའི་བློ་ལ་ཟིན་དེ་ད་གིན་ནས་བློ་ལ་བྱང་ཆུབ་པ་ཟིན་ཚར་ཡིན་ལབ་ནས་ད་དུང་དཔེ་འདོན་བསྡད་ཀྱི་འདུག་བསམ། ཨ་ནི་ཁོ་དཔེ་ཁོང་ཁྲོ་ཟ་བྱས། ཨ་ནི་མགོ་རིལ་མོ། མགོ་རིལ་རིལ་ཡིན་ནི་གི་མགོ་རིལ། མགོ་རིལ་ཁྱོད་རང་། མགོ་རིལ་མོ་ཁྱོད་རང་། ལྟས་ངན་ཁྱོད་རང་ད་ནས་བཟུང་མ་མཐོང་ན་འགྲིག་ས་རེད་ད། མ་མཐོང་ན་འགྲིག་ས་རེད། རིག་པ་ཞིག་ལ་བསླབ་མ་དགོས་ད། ད་རིག་པ་བསླབ་ཡ་ད་ག་རང་མཚམས་བཞག་གི་ཡིན་ཟེར། ང་ལ་ད་ག་རང་མཚམས་བཞག་གི་ཡིན་ཟེར་ཨ་སོགས་བྱས་བྱས་གང་ལྟར་དེ་འདྲས་བྱས་ནས་ཕྱིན་འདུག་ཨ། ད་དེ་དུས་སྦོམ་དགའ་མོ་དང་མཉམ་དུ་ད་ནམ་རྒྱུན་ཕར་ཚུར་དགེ་སློང་དང་དགེ་སློང་མ་ཕར་ཚུར་མཉམ་དུ་འགྲོ་དུས་མཉམ་དུ་འགྲོ་མཁན་ཅིག་ཡོད་རེད་པ། གཅིག་པོ་ཞེ་དྲག་འགྲོ་ཆོག་གི་མ་རེད། བྱས་ཙང་མཉམ་དུ་འགྲོ་མཁན་ཅིག་གི་དགེ་སློང་མ་ཅིག་སྐབས་དེ་དུས་དགེ་སློང་མ་ཅིག་ཡོད་ས་རེད་པ། ད་དེ་གིས་སྦོམ་དགའ་མོ་ལ་ཡང་ལབ་པ་རེད། འཕགས་མ་ཁྱོད་རང་། ད་ཁྱོད་རང་དེ་འདྲས་པའི་མི་ལ་སུན་པོ་བཟོས་ནས་ག་རེ་བྱེད་ཀྱི་ཡོད་ལབ་འདུག་ད་ད་གིན་ནི་དེ་འདྲས་པའི་སུན་པོ་བཟོས་ནས་མི་དེ་ལ་དེ་འདྲས་སུན་པོ་ག་རེ་བྱེད་ཀྱི་ཡོད་ལབ་དུས་ཙང་ང་སྦོམ་དགའ་མོས་གང་ལ་གལ་ཡོད་མ་རེད། ཁོས་ཁ་ནས་འདྲ་མིན་ཁ་ནས་བཤད་པ་དེ་ཚོ་གལ་ཡོད་མ་རེད། ཁོ་ཁ་ནས་བཤད་པ་ཙམ་རེད་མ་གཏོགས་གལ་ཡོད་མ་རེད། སྣང་དག་ཡོད་མ་རེད་ཟེར་མོ་དཔེ་སྣང་མེད་རང་བཏང་བྱས་བསྡད་འདུག་ཨ། སྣང་མེད་རང་བཏང་བྱས་བསྡད་དུས་ཙང་ནས་ནི། སྦོམ་དགའ་མོ་དང་མཉམ་དུ་ཡོད་པའི་དགེ་སློང་མ་དེ་བས་ད་ཧ་རུ་ཞིག་ལས་བྱས་ད་ཁྱོད་རང་དངོས་གནས་ཁོང་ཁྲོ་སྐྱེ་ཡ་མེད་པ་མི་དེ་ཡིས་ད་ལྟ་སྡུག་ཅག་ག་འདྲས་ལབ་སོང་། ཁྱོད་རང་ལ་སྡུག་ཅག་ག་འདྲས་ལབ་སོང་སྟེ་ད་ཡིན་ནའི་ཁྱོད་རང་བས་ཉོན་མོངས་པ་སྐྱེ་ཡ་མེད་པ་ཁོང་ཁྲོ་སྐྱེ་ཡ་མེད་པ་ངོ་མཚར་ཆེན་པོ་རེད་ཟེར་བྱས། ད་སྦོམ་དགའ་མོ་ལ་བསྟོད་ར་རེ་ཞིག་བཏང་ཤག་གང་ལྟར་འདིའི་གི་གནས་ཚུལ་འདི་ཨ་ནི་ཕྱིས་སུ་དགེ་སློང་མ་དེ་ཚོས་ཀྱིས་བཅོམ་ལྡན་འདས་ལ་ཞུས་འདུག་བ། བཅོམ་ལྡན་འདས་ལ་ཞུས་བྱས་ཨ་ནི་སངས་རྒྱས་ལ་ཞུས་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་ད་དཔྱད་པ་མཛད་པ་རེད་ཤག་དཔྱད་པ་མཛད་ནས་ད་སློབ་སྦྱོང་བྱེད་ཆོག་གི་མེད། ག་རེ་ཟེར་མི་གཞན་དག་ལ་ཡང་ཨ་ནི་རིག་སྔགས་བསྟན་ཆོག་གི་མེད། རིག་སྔགས་འདོན་ཆོག་གི་མེད། གང་ལྟར་ཡང་དོན་དག་རྡོག་རྡོག་དེ་ད་གོང་དུ་ཞུས་པའི་གི་སྡེ་པ་སོ་སོའི་གི་འདུལ་བའི་ནང་གི་གསུང་སྟངས་དང་ད་ནང་བཞིན་ལུང་སྡེ་བཞིའི་ནང་གསུང་སྟངས་དེ་བྱས་ཡོང་དུས་ཙང་ནས་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་དོན་མེད་ཀྱི་རིག་པ་ཟེར་མ་རེད་པས། དོན་མེད་པའི་རིག་པའམ་བྱོལ་སོང་གི་རིག་པ། དེ་ཚོའི་རིགས་དེ་ཚོ་བཀག་འགོག་བྱས་ཡོད་པ་དེ་ཕལ་ཆེར་གསལ་པོར་ཆགས་ཏེ། ད་དེའི་རྒྱུ་མཚན་ལ་བརྟེན་ནས། གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་རིག་པའམ་བི་རྒྱ། ཡང་ན་ལེགས་སྦྱར་སྐད་ལ་བི་དྷྱ་ཟེར་ཏེ། ག་དུས་ཡིན་ན་ཡང་ཕལ་ཆེར་ཅིག་དགག་པ་རྒྱག་སའི་ཡུལ་འདྲ་པོ་ཅིག་ལ་ཡང་གྱུར་བསྡད་པའི་གནས་སྐབས་དེ་མང་ཡོད་པའི་བཟོ་ཞིག་དགག་པ་རྒྱག་སའི་ཡུལ་དུ་གྱུར་པ། ད་སྤྱིར་བཏང་བི་དྷྱ་དེ་ཡང་ཁ་ཤས་ཚུལ་ག་རེ་ཁས་ལེན་གནང་བ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་མང་ཆེ་དེ་ཅིག་དགག་པ་རྒྱག་སའི་གི་ཡུལ་དུ་གྱུར་པའི་གི་གནས་སྐབས་མང་ཡོད་རེད་པ་ཅིག་དེ་འདྲ་ཅིག་ཆགས་ཏེ། དཔེར་ན་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་རྨོངས་པ་ལ་མ་རིག་པ་ཟེར་ལབ། ཨ་བི་རྒྱ། ཡང་མིན་ན་ཨ་བི་དྷྱ། ཨ་བི་དྷྱ། རིག་པ་ཟེར་དེ་རིག་པ་ཟེར་དེ་བི་དྷྱ་བྱས། མ་རིག་པ་ཟེར་དེ་ལ་ཨ་བི་དྷྱ། ཡང་ན་ཨ་བི་རྒྱ་ལབ་དགོས་རེད་པ། བྱས་ཙང་མ་རིག་པ་དང་ལྡོག་ཕྱོགས་སུ་གྱུར་པའི་གི་རིག་པ་ལ་ཡང་ཨ་ནི་བྱང་ཆུབ་ཟེར་བྱས་བཏགས་གཅིག་དང་། ད་ནང་བཞིན་གྱི་ལུང་སྡེ་བཞི་གི་ནང་ལོགས་ལ་ཡང་དངོས་སུ་མ་རིག་པ་འགགས་པ་ལ་བརྟེན་ནས་རིག་པ་སྐྱེས་པ་རེད་ཟེར། དེ་འདྲའི་གི་སྒོ་ནས་ད་གང་ལྟར་སངས་རྒྱས་ཀྱི་གོ་འཕང་བརྙེས་པར་བྱེད་པའི་གི་ཅིག་ རྣམ་པ་ཟེར་ན་འདྲ་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཅིག་འགྲེལ་བཤད་རྒྱག་སྟངས་རོབ་དེ་འདྲས་བརྒྱབ་ནས་གསུངས་བཞག་པ་དེ་འདྲས་ཁ་ཤས་ཡོད་རེད། ཡིན་ན་ཡང་དེ་འདྲ་བོའི་གི་ད་ཅིག་དཔེ་མཚོན་རོབ་དེ་ཉུང་ཉུང་རེད། མང་ཆེ་ཅིག་ལ་ཡ། སངས་རྒྱས་ཀྱི་ད་ཅིག་མངོན་པར་རྫོགས་པ་སངས་རྒྱས་པའི་གི་ཚུལ་དེ་ག་རེ་ཞུ་ཅིག་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ཚིག་ག་རེ་བེད་སྤྱོད་བཏང་གནང་གི་ཡོད་རེད་ཟེར་ན། པྲཛྙཱ་ཟེར་ཤེས་རབ་ལབ་དགོས་རེད། པྲཛྙཱ་ཟེར་ཤེས་རབ་དང་། ཡང་མིན་ན་ནི་སམ་བོ་དྷི་ཟེར་དེ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་དེ། དེ་འདྲ་བོའི་གི་ཚིག་མཚོན་པར་བྱས་ནས་གསུང་ཡ་དེ་མང་ཡོད་པའི་བཟོ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྫོགས་པའི་བྱང་ཆུབ་དང་། ཨ་ནི་ད་ནང་བཞིན་གྱི་སངས་རྒྱས་གོ་འཕང་ཟེར་དེ་ཚོའི་སྐོར་དེ་མར་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ནམ་རྒྱུན་ཚིག་དེ་ག་རེ་མང་ང་བེད་སྤྱོད་བཏང་གནང་ཡོད་རེད་ཟེར་ན། ཤེས་རབ་དང་བྱང་ཆུབ་ལྟ་བུ་དེ་འདྲས་ཀྱི་ད་ག་ད་པྲཛྙཱ་ཟེར་ཡ་རེད་པ་དང་། སམ་བོ་དྷི་ཟེར་ཡ་རེད་པ། དེ་འདྲས་ཀྱི་ཚིག་དེ་ཚོ་བེད་སྤྱོད་མང་ང་བཏང་པ་མ་གཏོགས་པའི་གི་ད་ལྟ་རིག་པ་ཟེར་ཡ་གི་ཚིག་དེ་ཞེ་དྲག་བེད་སྤྱོད་བཏང་གནང་། ཡིན་ན་ཡང་ང་ཚོས་ཕྱོགས་གཞན་དག་ཅིག་ནས་བརྟག་དཔྱད་བྱས་པ་ཡིན་ན། གདོད་མའི་ནང་བསྟན་གྱི་ཁྲོད་ཀྱི་རིག་པ་ཟེར་ཡག་ཚིག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རིག་པའམ། བི་དྱཱའམ། བི་དྱཱ་ཟེར་ཡག་ཚིག་དེ་བེད་སྤྱོད་བྱེད་ཡག་དེ་གྲངས་ཀ་འདྲ་པོ་དེ་ཉུང་ཉུང་རུ་ཆགས་བསྡད་ཡོད་རེད། དཔེར་ན་ཤེས་རབ་ཟེར་ཡག་པྲཛྙཱ་ཟེར་ཡག་བྱང་ཆུབ་ཟེར་ཡག་དེ་འདྲའི་གི་ཚིག་དེ་བེད་སྤྱོད་མང་ང་ཡོད་པ་བྱས། ད་ལྟ་རིག་པ་ཟེར་ཡག་གི་ཚིག་དེ་བེད་སྤྱོད་ཉུང་ང་ཡོད་པ་བྱས་འདི་ཆགས་བསྡད་ཡོད་རེད། གྲངས་ཀའི་ཐོག་ནས་བྱས་པ་ཡིན་ན་བེད་སྤྱོད་གཏོང་ཡག་དེ་ཉུང་ཉུང་ཆགས་བསྡད་ཡོད་རེད། ཡིན་ན་ཡང་གདོད་མའི་ནང་བསྟན་གྱི་ཁྲོད་ནས་རིག་པ་ཟེར་ཡག་ཚིག་དེ་སྐབས་དེ་དུས་ནས་ཁོ་བེད་སྤྱོད་བཏང་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་རེད། ད་དེ་བེད་སྤྱོད་བཏང་ཡོད་པ་དེ་ག་འདྲ་ཧ་གོ་རེད་ཟེར་ན། ད་ད་ལྟ་ད་གིན་གོང་དུ་ངས་མང་པོ་ཞུས་ཟིན་པ། དཔེ་མཚོན་མང་པོ་ཞུས་ཟིན་པ། ད་དེའི་སྒང་ལ་ད་དུང་དཔེ་མཚོན་ཁ་ཤས་ཞུ་ཡ་ཡོད། དཔེར་ན་ཆ་བཞག་པ་ཡིན་ན་སངས་རྒྱས་ལ་ཡང་མཚན་ཁ་ཤས་ཤིག་འདུག་བ། དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་ཟེར། ད་ག་འདྲ་དེ་ལ་ཡང་རྒྱ་སྐད་ཀྱི་ནང་ལོགས་ལ་ཡང་སངས་རྒྱས་ལ་མཚན་10་ཟེར། སངས་རྒྱས་ཀྱི་མཚན་10་གསུང་གི་ཡོད་རེད། ང་ཚོ་བོད་པའི་བོད་སྐད་ཐོག་ལ་ཡང་དེ་ཞེ་དྲག་རང་དེ་འདྲའི་གི་ཐ་སྙད་ཞེ་དྲག་བཏང་གནང་གི་མི་འདུག་བ། སངས་རྒྱས་ཀྱི་མཚན་10་ཟེར། རིག་པ་དང་ཞབས་སུ་ལྡན་པ་ཟེར་དེ་ཚོ་ཚང་མ་ལོ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ཡིན་པ་ཞིག་གསུང་གི་ཡོད། བདེ་བར་གཤེགས་པ་ཟེར་དེ་ཚོ། གང་ལྟར་སངས་རྒྱས་ཀྱི་མཚན་10འི་གི་ད་ཐ་སྙད་བྱས་པའི་དབང་དུ་བཏང་པ་ཡིན་ན། དེའི་ནང་ལོགས་ལ་ཡང་མཚན་གཅིག་ལ་ཡང་རིག་པ་དང་ཞབས་སུ་ལྡན་པ་གསུངས། རིག་པ་དང་ཞབས་སུ་ལྡན་པ་ཟེར་ཡག་གི་ནང་གི་རིག་པ་དེ་བི་དྱཱ། ད་ག་རང་གི་ཚིག་དེ་ག་རང་བེད་སྤྱོད་བཏང་གནང་། བི་དྱཱའམ་རིག་པ་ཟེར་ཡག་གི་ཚིག་དེ་ག་རང་བེད་སྤྱོད་བཏང་། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་མངོན་ཤེས། སངས་རྒྱས་ལ་ད་མངོན་པར་ཤེས་པའི་གི་ཡོན་ཏན་ཡོད་རེད་པ། མངོན་ཤེས་ཀྱི་ཡོན་ཏན། སྔོན་གྱི་གནས་རྗེས་སུ་དྲན་པའི་མངོན་ཤེས་ཟེར་ཡག་འདྲ་པོ་དང་། ལྷ་ཡི་མིག་གི་མངོན་ཤེས་ཟེར་ཡག་འདྲ་པོ་དང་། ཟག་པ་ཟད་པའི་མངོན་ཤེས་ཟེར་ཡག་དེ་འདྲ་ཡོད་རེད་པ། འོ་དེ་འདྲ་བོའི་གི་མངོན་ཤེས་གསུམ་པོ་དེ་ལ་ཡང་རིག་པ་གསུམ། རིག་པ་གསུམ་བྱས་བྱས་མཚན་བཏགས་གནང་ཡོད། སྐབས་དེ་དུས་ཀྱི་སྐབས་འདི་ལ་བེད་སྤྱོད་བཏང་ཡག་གི་རིག་པ་དེ་ཡང་བི་དྱཱ་ཟེར་ཡག་གི་ཚིག་ད་ག་རང་ཆགས་བསྡད་ཡོད། གནད་འགག་དེའི་ཐོག་ནས་ང་ཚོས་བསམ་བློ་བཏང་པ་ཡིན་ན། རིག་པ་གསུམ་གྱི་རིག་པ་དེ་དང་། ཨ་ནི་མངོན་ཤེས་མངོན་པར་ཤེས་པ་ཟེར་སྦྱོར་བ། མངོན་པར་ཤེས་པ་ཟེར་ཡག་ཚིག་དེ་གཉིས་ཀ་ལོ་དོན་དག་གཅིག་པ་འདྲ་པོ་ཟེར་ན་འདྲ་འདུག་ཚིག་གཅིག་པ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ལུང་སྡེ་བཞིའི་ནང་ནས་བཤད་པའི་གི་རིག་པ་བི་དྱཱ་ཟེར་ཡག་གི་ཚིག་དེའི་ནང་ལོགས་ལ་ཡང་ཕལ་ཆེར་ཅིག་སྔགས་ཀྱི་རིག་སྔགས་ཀྱི་མཚན་ཉིད་འམ་རིག་སྔགས་ཀྱི་ཁྱད་ཆོས་རུ་ག་ལ་གང་འཚམ་ཅིག་ཡོད་རེད་ལབ་ཡིན་ན། དེ་ཨ་ཤོར་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་ཐེག་པ་ཆེན་པོའི་གི་བསྟན་པ་དར་བའི་སྐབས་ལ་ཡང་། མདོ་སྡེ་གཅིག་གལ་སྲིད་མདོ་སྡེ་གཅིག་ལ་ཡང་རིག་སྔགས་ཀྱི་ཁྱད་ཆོས་འམ་རིག་སྔགས་ཀྱི་རང་བཞིན་ཡོད་རེད་བྱས་བྱས་བཤད་ཡོང་དུས་ཙང་ནས། ད་དེའི་སྐབས་ལ་ཡང་རིག་པ་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་གནང་འདུག་དཔེར་ན་ཆ་བཞག་པ་ཡིན་ན་ ང་རང་ཚོ་ཤེས་རབ་སྙིང་པོའི་མདོ་ནང་ལོགས་ལ་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཞེས་གསུང་གི་ཡོད་པ། དེའི་ནང་གི་རིག་པ་ཆེན་པོའི་སྔགས། ཡང་ན་བསྒྱུར་སྟངས་གཞན་དག་བྱས་པ་ཡིན་ན་རིག་སྔགས་ཆེན་མོ་ཟེར་ཡག་ཅིག་ཆགས་ཀྱི་ཡོད་རེད་པ། མ་ཧཱ་བི་དྱ་མན་ཏྲ་ཟེར་ཡག་དེ། མ་ཧཱ་བི་དྱ་མན་ཏྲ་ཟེར་ཡག་དེ་རིག་སྔགས་ཆེན་མོའམ་ཡང་ན་རིག་པ་ཆེན་པོའི་སྔགས། སྐབས་འདི་ལ་ཡང་གསུངས་པའི་གི་མ་ཧཱ་བི་དྱ་ཟེར་ཡག་གི་བི་དྱ་དེ་ཡང་རིག་པ་རང་ཆགས་ཡོད། དེ་རིག་པ་ཆགས་པ་ཙམ་དུ་མ་ཟད་པའི་གི་བི་དྱ་དེ་དང་མན་ཏྲ་དེ་གཉིས་མཉམ་དུ་ཚིག་མཉམ་དུ་སྦྱར་བྱས་ཨ་ནི་རིག་སྔགས་ཟེར་ཡག་དེ་ཆགས་བསྡད་ཡོད། དེ་ཙམ་དུ་མ་ཟད་པའི་གི་ད་དུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་རང་རིག་སྔགས་ཆེན་པོ་ཡིན་པ། དེ་བས་སུས་ཀློག་པ་དང་འཛིན་པར་བྱས་པ་ཡིན་ན་ཨ་ནི་སྡུག་བསྔལ་ཐམས་ཅད་སེལ་ནུས་ཀྱི་ཡོད་པ་དེ་འདྲའི་གི་སྐོར་ཡིན་ན་ཡང་མང་པོ་ཅིག་གསུངས་ཡོད། ད་ག་ནང་བཞིན་གྱི་8000པའི་གི་ནང་ལོགས་ལ་ད་8000པ་དེ་ད་དེ་རྒྱ་ཡིག་ནང་ལོགས་ལ་ཡང་ཞའོ་ཕིང་པོ་རེད་ཟེར་ཆོག་ད་དེ་ཕལ་ཆེར་བོད་སྐད་ནང་ལོགས་ལ་ད་8000པ་ཡང་འདྲ་པོ་འདྲ་པོ་ཅིག་དཔེ་དེ་100%་8000པ་བོད་སྐད་8000པ་དེ་འདྲ་གི་ཡོད་ས་མ་རེད། དེ་ནས་ཡང་ག་ལ་གང་འཚམ་འདྲ་པོ་ཅིག་8000པ་དེ་གཅིག་པ་འདྲ་པོ་ཅིག་ཡིན་ས་རེད། དེའི་ནང་ལོགས་ལ་ཡང་མཆོད་རྟེན་གྱི་ལེའུ་གསུམ་པ་ཟེར་དང་རིག་སྔགས་ཀྱི་ལེའུ་བཞི་པ་ཟེར་དེའི་ནང་ལོགས་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་རང་ཨ་ནི་རིག་སྔགས་ཆེན་པོ་ཡིན་པ་ཡང་ནས་ཡང་དུ་གསུངས་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་གི་ཤེར་ཕྱིན་གྱི་མདོ་གི་ནང་ལོགས། ཤེར་ཕྱིན་མདོ་གི་ནང་ལོགས་ལ་ཡང་ཚིག་གཅིག་གམ་ཚིགས་བཅད་གཅིག་ཙམ་བློ་ལ་ཟིན། འདི་འདྲ་བྱས་བྱས་ཉམས་ལེན་བྱས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ། ཕན་ཡོན་ག་རེ་ག་རེ་ཡོད་རེད་གསུངས་ཡོང་དུས་ཙང་ནས་དཔེར་ན་དུག་སྦྲུལ་གྱིས་གནོད་པ་བྱེད་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚིག་གཅིག་གམ་ཚིགས་བཅད་གཅིག་ཙམ་བློ་ལ་ཟིན་པ་ཡིན་ན་དེ་ལ་ཡང་དཔེ་དུག་སྦྲུལ་དེ་ཚོ་ཡིན་ན་ཡང་མི་དེ་ལ་དཔེ་གཡོལ་བྱས་འགྲོ་གི་རེད་མ་གཏོགས་དེ་ལ་ཅིག་སོ་རྒྱག་ལ་སོགས་པ་དེ་འདྲ་བྱེད་ཀྱི་མ་རེད། རྒྱལ་པོ་ཆེན་པོ་སྡེ་ཞིག་ཡིན་ན་ཡང་རྟག་ཏུ་སྲུང་སྐྱོབ་བྱེད་ཀྱི་རེད། ད་གལ་སྲིད་དམག་དང་གཡུལ་གྱི་ནང་ལོགས་ལ་ཡང་ཚུད་པ་ཡིན་ན་ཡང་ཨ་ནི་སྲོག་ཤོར་གྱི་མ་རེད། རྨས་སྐྱོན་འབྱུང་གི་མ་རེད། དེ་འདྲས་ཀྱི་ད་ཕན་ཡོན་མང་པོ་ཅིག་ཡོད་པ་གསུངས་ཡོད་རེད། ད་དེ་གསུང་ཡག་དེ་གཙོ་བོ་ཤེར་ཕྱིན་གྱི་མདོ་དེ། མདོ་དེ་རིག་སྔགས་ལྟར་ཉམས་སུ་བླངས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ་གཙོ་བོ་དེ། ད་ཤེར་ཕྱིན་གྱི་མདོ་ཡིན་པ་ཙམ་དུ་མ་ཟད་པའི་མདོ་དེ་རིག་སྔགས་ཀྱི་རྣམ་པའམ་རིག་སྔགས་ཀྱི་རང་བཞིན་དུ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད་གསུང་ཡག་རེད་པ། དེ་འདྲས་ཀྱི་གོ་བ་འདྲ་པོ་ཅིག་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་ང་རང་ཚོའི་རྒྱལ་བའི་ཡུམ་བརྒྱད་པ་ཟེར་ན་འདྲ་འདུག་ཤེར་ཕྱིན་8000པའི་གི་བམ་པོ་དགུ་པའི་གི་ནང་ལོགས་ལ་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནི་རིག་སྔགས་ཆེན་པོ། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས་ཡིན་ཞེས་བྱས་གསུངས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་ཡིག་གི་ཐོག་ལ་ཡང་བཞུགས་བསྡད་པའི་གི་ཤེར་ཕྱིན་8000པའི་འགྲེལ་ཆེན་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་གསུང་གི་ཡོད་རེད་པ། ད་ང་ཚོ་དེ་བོད་སྐད་ཐོག་ལ་ཡོད་མ་རེད། རྒྱ་ཡིག་ཐོག་ལ་ཡོད་རེད། ཤེར་ཕྱིན་8000པའི་འགྲེལ་ཆེན་ཟེར། ད་དེའི་གི་ནང་གི་བམ་པོ་58པའི་ནང་ལོགས་ལ་ཡང་། རིག་སྔགས་ཐམས་ཅད་ཀྱི་ནང་ལོགས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རིག་སྔགས་ཆེན་པོ་ཡིན་ཞེས་བྱས་འགྲེལ་བཤད་གནང་ཡོད་རེད། ད་དེ་ཐེག་པ་ཆེན་པོའི་སྐོར་དེ་བྱས། ཨ་ནི་དེའི་རྗེས་ལ་ཡང་གསང་སྔགས་ཀྱི་བསྟན་པ་དར་བའི་སྐབས་ལ་ཡང་རིག་པའི་རྒྱལ་པོ་ཟེར་བྱས། བི་དྱཱ་རཱ་ཇཱན་ཟེར། དཔེར་ན་རིག་པའི་རྒྱལ་པོ་གསུང་གི་འདུག་མཚམས་མཚམས་རིག་པའི་རྒྱལ་པོ་གསུང་གི་འདུག་མཚམས་མཚམས་རིག་པའི་རྒྱལ་མོ་གསུང་གི་འདུག་གང་ལྟར་དེ་འདྲས་ཀྱི་པའི་རྣམ་གཞག་མང་པོ་ཅིག་གལ་ཆེན་པོ་གནང་བྱས་ནས་གསུངས་བཞག་པ་དེ་འདྲས་ཡོད་རེད་བ། དེ་འདྲས་ཡིན་དུས་ཙང་ནས། ང་ཚོས་ཀྱི་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། སྔགས་ཀྱི་རང་བཞིན་ནམ་སྔགས་ཀྱི་ཁྱད་ཆོས་ལྡན་པའི་གི་རིག་པ་དེ་གདོད་མའི་ནང་བསྟན་གྱི་དུས་ནས་ཡོད་བསྡད་པ་ཅིག་ད་དེའི་གི་ས་བོན་ཟེར་ན་འདྲ་འདུག་དེའི་གི་པའི་ག་རེ་ཞུ་ཅིག་གནད་འགག་འདྲ་པོ་དེ་བསྐལ་པ་གདོད་མའི་གི་ནང་བསྟན་གྱི་སྐབས་ནས་ཡོད་བསྡད་པ་ཅིག་རེད་ཟེར་ལབ་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད།